གེམ་ཧ་ད་ནང་གི་ནང་ལོགས་ལ་རྩེ་དགོས་ཐུག་སི་ར། ཁ་ལ་ན་ཕྱི་ལོགས་ལ་ཆར་པ་རྒྱག་སི་ར། ཨོ་ཁེ་ད། Without wasting time, game start करते ར། གེམ་དང་པོ་འགོ་ཚུགས་ས་ཨ་མ། ཌའི་སི་ཡོད་ཌའི་སི། ཨ་མ་ཁྱེད་རང་ཚོ་འདུག་གླེང་པོ་ར། ཌའི་སི་ལེན་མ་ན་ཤིང་གི་ལན་ད་ཨ་ནི་རྐང་དྲུག་འགྲོ་ལེན་ན་ཨ་ནི་དྲུག་ལ་ནི་ཨེ་འདྲས་ཀཊ་བྱས་རེད་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ནི་ཀཊ་བྱས་རེད། ཨ་ནི་པཱ་ལགས་དང་ཁོ་རང་གཉིས་སུ་ཐོབ་ནས་ལན་ད་འོ་དེ་ཡར་སླེབས་དགོས་རེད་ཡ། གེམ་ཅིག་ཡར་སླེབས་དགོས་རེད། ཨ་ནི་སྤུན་ཀྱག་བུ་མོ་དང་ང་གཉིས་ཡ་ང་རང་གཉིས་སུ་ཡ། ཁ་ལ་འོ་ར་སུ་ཐོབ་ནས་ཡ་ང་ཡར་སླེབས་དགོས་ར། ཐོབ་ནས་གཉིས་དོར་དགོས་ར་བྱས་ལཱསི་ལ། ད་གེམ་སི་ཊར་བྱས་ར། པཱ་ལགས་ར་དང་པོ་ཇིང་ཅང་དུར། One, two, three. ཨོ་ཁེ་པཱ་ལགས་ཐོབ། ཨོ་ཁེ་པཱ་ལགས་སི་ཊར། གཅིག་ལེན། པ་ར་ཤོ་གཅིག་ཨ་མ་ཆེ་མགྱོགས། པ་ར་ཤོ་གཅིག་ཨོ་ཁེ་པཱ་ལགས་ལེན། གཉིས། ཨོ་ཧོ་གཉིས། གཅིག་གཉིས། ཨོ་ཧོ། གཉིས་ད་ལེན་ད། དྲུག་གཉིས་གསུམ་བཞི་ལྔ་དྲུག་པཱ་ལགས་ལེན། གསུམ། གཅིག་གཉིས་གསུམ། ཁ་ར་ད་པཱ་ལགས་ག་དུས་ནས་སྐྱེས་པ་འདོད་མ་ར། འདི་གའི་རོགས་པ་བྱེད་ཀྱི་མི་འདུག་པ་ར་ཤོ་པཱ་ལགས་ད་པཱ་ལགས་འདུག་ད་ཀམ་བེག་འདུག་ད་ཀམ་བེག་པཱ་ལགས་ཀམ་བེག་ཨོ་བཞི། གཅིག་གཉིས་ གསུམ་བཞི། ལྔ། གཅིག་གཉིས་གསུམ་བཞི་ལྔ། ཨོ་ཁེ། དྲུག་ཨོ་ཧོ། གཅིག་གཉིས་ གསུམ། གསུམ་བཞི་ལྔ། བཞི། ལྔ། དྲུག་ཡག་པོ་བྱས་ཐིག་ཁ་ཐུག་ལའིན་བའིས་ལའིན་རྒྱོབ་པ་ལ། དྲུག་ཨོ་ཁེ། ཨ་མ་དྲུག་ལས། གཅིག་གཉིས་གསུམ་བཞི་ལྔ་དྲུག་ཝའོ། ལེན། ལྔ། གཅིག་གཉིས་གསུམ་བཞི་ལྔ། ཨོ་ཁེ། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་ཧོ། ཤུགས་རྒྱབ་པ་ལ། གསུམ། ཨ་ཏེ་རེ་ཏེ་རེ། གཅིག་གཉིས་ གསུམ། ལྔ། གཅིག་གཉིས་གསུམ་བཞི་ལྔ། དྲུག་དྲུག་ཨ་པ་ར་ཤོ། པ་ར་ཤོ། གསུམ། གཅིག་གཉིས་གསུམ། ད་པཱ་ལགས་ཡིན་ད་ཀམ་བེག་ཡིན་ད་ཀམ་བེག་ཤུགས་རྒྱབ། པ་ར་ཤོ། གཅིག་མ་ཤི་ལིང་ད་པཱ་ལགས། གཅིག་ཨོ་ཁེ་ཨོ་ཁེ་པཱ་ལགས་ཀམ་བེག་དྲུག་དྲུག་དྲུག་གཉིས། གཅིག་ གཉིས། གསུམ། གཅིག་གཉིས་གསུམ། ད་པཱ་ལགས་ཚར་འདུག་ད། ད་ཡིན་ད་ད། ཨ་མ་གཅིག་གཉིས་གསུམ་བཞི་ལྔ། ལྔ་དགོས་འདུག་ད། ལེན། ལེན་ད། ལེན་ད། ལྔ། གཅིག་གཉིས་ གསུམ་བཞི་ལྔ། ཨོ་ཟམ་ལ་ཟམ་ལ་གཉིས་ཆ་འགྲོ་འགྲོ་རེད། ཨ་མ་ག་ཚོད་ལ་དེ་གྲངས་ཀ་ཚོད་ད་ཚང་། ཨ་མ་གཅིག་རེད། ད་པཱ་ལགས་པཱ་ལགས་ཀམ་བེག་ད་དྲུག་ལེན་ན་པཱ་ལགས་དྲུག་དྲུག་ཡིན་ད་དྲུག་དྲུག་པཱ་ལགས་ཡིན་ད་ཤུགས་རྒྱབ་དྲུག་ཝ། གཅིག་ལས། ད་དེ་རེད་ག་གསུམ། ཅན་སི་འདུག་ཨ་མ་པཱ་ལགས་ཅན་སི་འདུག་ད། ཨ་མ་པ་ར་རང་འགོར་ད་ཨ་མ། པ་ར་ཨ་མ་པ་ར་མ་ཤི་པ་ར་མ་ཤི་ཆོས་མ་རེད་ད། ལཱསི་ལ་པ་ར་རང་འགོར་ད་ཨ་མ། ཡིན་ད་ད། པ་ར་ཤོ་པཱ་ལགས་པ་ར་ཤོ། ཨ་མ་པ་ར་མ་ལེན་ན་འགོ་ནི་པཱ་ལགས་ཅེར། ཨོ་ཁེ་ཨོ་ཁེ། ཨ་མ་ང་ལས་པཱ་ལགས་ཡིན་ད། པཱ་ལགས་ཀམ་བེག་ཀམ་བེག་པཱ་ལགས། ཡིན་ད་ཨ་མ་པ་ར་རང་འགོར་ད། ཀམ་བེག་ཝ་དྲུག་དེ་པཱ་ལགས་ཡིན་ད། ཝན། ཀྱེ་དྲུག་ཐོབ་མ་ས། གཉིས་གསུམ་བཞི་ལྔ་དྲུག་གཉིས་ཆ་པ་ར་པ་ར། གཉིས་ཆ་པ་ར་པ་ར་ལེའོ། ནེག་ཊུ་ནེག་པ་ར་པ་ར་སུ་ཉེ་ལ་ཐོབ་པོར། ཨོ་པཱ་ལགས་པ་ར་འགོར་ད། པ་ར་ཤོ་པཱ་ལགས་ད་པ་ར་ཤ་ད་ཞུ་ལེ་ད་ད་ལེ་གོ་ལིང་མ་ད་ལ། ས་ད་ཅི་ཡོད་ལེ་ཨ། ས་ད་ཅི་པ་ར་ཡོད་ལེ་པཱ་ལགས་ལ་ཡ་ད་ལིང་འདུག་ད། ཤུགས་རྒྱབ། ཝ་པཱ་ལགས། པ་ར་ཤོ། པ་ར་ཤོ། ཨ་བོ་བོ་བོ། པཱ་ལགས་པ་ར་ཤོ། པ་ར་ཤོ། པཱཉಚ། པ་ར་ཤོ། པ་ར་ཤོ། པ་ར་ཤོ་བཞི། ད་པ་ར་ཤོ་ལིང་ད་ལིང་ལེ་གོ་ད་ལ། ཝ། ཨོ་ཁེ། ཨ་མ་ཡར་འགྲོ་སི་ར། ད་པཱ་ལགས་ཤོར་ཚར་རེད། ཨོ་ཁེ། ཨོ་ཁེ། ད་ཚེ་རིང་ང་གཉིས་ཅེ་ལེན་ཇི་སི་ཊར་ཊི་བྱས། ཨོ་ཁེ། Let's go. དང་པོ་དེ་ཇིང་ཅང་། One, two, three. One, two, three. ཨོ་ཁེ། དྲུག Let's go. གཅིག་གཉིས་གསུམ་བཞི་ལྔ་དྲུག་བཞི། གཅིག་གཉིས་གསུམ་བཞི། Okay, okay. Let's go. གཉིས། གཅིག་གཉིས། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་Okay. དྲུག་གསུམ། གཅིག་གཉིས་གསུམ། གཅིག་གཉིས་བཞི་ལྔ་དྲུག་པར་ཤོག་དྲུག་གཅིག་གཉིས་གསུམ་བཞི། དྲུག་པར་ཤོག་ལྔ། གཅིག་གཉིས་གསུམ་བཞི་ལྔ། Okay, okay. ཨ་མ་རྒྱ་གར་ང་ཚོ་གདོང་པ་ཐུག་ཡ། གདོང་པ་ཐུག་གསུམ། གཅིག་གཉིས་གསུམ། དྲུག་གཅིག་གཉིས། Okay, okay. ལིད་ལ་རེད་ད། ལིད་ལ་ང་། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ཨ་ར་ཤོ། གཅིག་པ་རེད། ད་གཅིག་པ་ལས་ཀྱང་ང་རང་གི་ནེག་དྲུག་ཨ་མ། ཨ་ཙི། ཆུ་ཆུ། དྲུག་གསུམ། གཅིག་གཉིས་གསུམ། Okay, okay, okay. ཨ་མ། བཞི། གཅིག་གཉིས་གསུམ་བཞི། Please, please. ང་ད་གཅིག་ཉལ་འདུག་ཡ། གཅིག་གཉིས་གསུམ་བཞི་ལྔ། Okay, okay. ད་ནམ་བར་ཆེན་པོ་ལས་ས་ཡ་ཆུང་ཆུང་ལས་ད་ལོ། ལྔ། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ། Please, please, please. པར་ཤོག་བཞི། གཅིག་གཉིས་གསུམ་བཞི། དྲུག་གཅིག་དྲུག་གཅིག་ད་དྲུག་གཅིག་ད་ནམ་བར་ཚོགས། Okay, okay. དྲུག་གཅིག་ད་དྲུག་གཅིག་གཉིས་གསུམ་བཞི་ལྔ། དྲུག་ལྔ། Okay. གཅིག་གཉིས་གསུམ་བཞི་ལྔ། Okay. It's fine. It's fine. Okay. གཉིས། གཅིག་པ་ཨ་མ། གཅིག་པ་ཨ་མ། གསུམ་མ་རེད། གཅིག་པ་མ་རེད། ང་གསུམ། ཨ་ལ་ལ་ང་གཅིག་ང་གསུམ་ལེན་ན་ཐོབ་ཀྱི་རེད། ཚེ་རིང་བ་བཞི་ལེན་ན་ཐོབ་ཀྱི་རེད་ད། Okay. གསུམ་གསུམ་གསུམ་གསུམ། ནམ་བར་མ་ཤི། གསུམ་གསུམ་གསུམ་གསུམ། གསུམ། བཞི། པེ་གོ་པེ་གོ་སུ་ཆེ་དུ་ད་ར། བཞི། ཨ་ལེ། ང་གསུམ་བཞི་ལེན། གསུམ་ལེན། གཅིག་གཉིས་གསུམ། ད་ཁྱེད་ད་པར་ཤོག་མ་རེད། ད་ང་པར་དགོས་འདུག་ཉངས། དྲུག་ལེན། ད་གསུམ་ཤོག་ད་གསུམ་ཤོག་ད་ཀོ་ཅི། པར་ཤོག་ཨ་ཤི། གསུམ་ཤོག་ད་གསུམ་གསུམ། གཉིས། ཡ་གཅིག་པ་ལས་ད་གཉིས། ཨ་ད་པར་ཤོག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 ་Okay. པར་ཤོག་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 Okay. པར་ཤོག་པར་ཤོག Let's go! Let's go! Let's go! ཨ་མ་ཤོག Okay, you are my. འདི་ངའི་གེམ་འདི། འདི་ངའི་གེམ་འདི་གི་ཨ་མ་ངའི་ཕའི་ནལ་ལས། ད་ཨ་མ་ད་ཤོར་བཏང་ཡ་ནོ་ནོ་ཤོག Come on. Come on, come on, come on. Let's go. ཨ་ཧ། གཅིག་པ་གཅིག་རྐྱང་ཤོར་སྐྱེ་པ་ལ་ང་རང་གཅིག་པ་གཅིག་རྐྱང་ཤོར། Final round start. ཨ་མ་ད་རྐུབ་བཀྱག་དེ་བདེན་པ་ཤོར་ར་རང་རེད་ད། No chance. པ་ནོ་ཏི་རེད་དེ། རྐུབ་བཀྱག་དེ་ལ་གི་མི་འདུག་དེ་ལ། པ་ནོ་ཏི་ལ་ཡ་མ་རེད་ད། དེ་གོ་ཡ་ནི་ལ་སིང་མ་རེད། ཨ་མ་ག་དུས་ནི་ལ་གི་ཡོད་ཧ་ཡ། གོ་དེ་ནས་ལ་གི་རེད་ཧ་ཡ། ད་ཨ་མ་གལ་སྲིད་ཤོར་ར་རེད་ན་དེ་རྐུབ་བཀྱག་དེ་དེ་ག་ར་རེད་ད། པ་ནོ་ཏི་རེད་ད། ད་ཤོར་ངེས་དེ་ཨ་ནི་ལ་གི་མེད་ད། ཤོར་ཚར་ར། ད་ང་རང་གཉིས་ནས་སུ་ཤོར་ནས་ཨ་མ་ང་གཉིས་ཡོད་སུ་ཤོར་ནས་ལ་ཡིན་ད། ད་འོ་དེ་ཡ། འདི་ར་མེད་ད། རྐུབ་བཀྱག་འདི་གལ་སྲིད་ཨ་མ་ཤོར་རེད་ན་ལས། དེ་རྐུབ་བཀྱག་དེ་ཨ་ནི་ལ་གི་རང་རེད་ལས་ཧ་ས། གཞན་པ་ཨ་མ་ཐོབ་རེད་ན་ལས་ད། ད་མི་ལ་ར་ལས་གོར་ད་ཧ་ས། པ་ལ་ང་རང་གཉིས་ཡ། པ་ལ་ང་རང་གཉིས་ཡ། ད་ཤོར་ངེས་གསུམ་དེ་ལ་ཡ་དེ་ར་གོར་ད་བོ་ག་ཡ་གདོང་པ་ལ་ཕག་ལ་འཇའ་རེད། Okay. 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 ད་པ་ལ་ང་རང་གཉིས་གདོང་པ་ལ་བོ་ག་ར་རང་རེད་ད། ད་ཨ་མ་ད་ཁོ་རང་གཉིས་ནི་སུར་ད། ཡིན་པས། Let's go. Two, three. ཨོ་ཧོ། One, two, three. གཉིས། Okay. ཤུགས་རྒྱབ། གཅིག་གཅིག་པར་ཤོར་སོང་། དྲུག་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག Okay, དྲུག་ཤུགས་རྒྱབ། དྲུག Oh, neck to neck. གསུམ་བཞི་ལྔ་དྲུག་Okay, okay, okay. གཉིས། གཉིས། གཅིག་གཉིས། ཤུགས་རྒྱབ། ཤུགས་རྒྱབ། གསུམ། གཅིག་གཉིས་གསུམ། ཨ་མ་དེ་ཤུགས་ཆེ་འཐེན་ལོ། ཡ་ཡ། དྲུག་བཞི། གཅིག་གཉིས་གསུམ་བཞི། བཞི། Okay, okay, okay. ཤུགས་རྒྱབ། དྲུག་ལྔ། ལྔ། གཅིག་གཉིས་གསུམ་བཞི་ལྔ། Okay. Okay. དྲུག་བཞི། བཞི། གཅིག་གཉིས་གསུམ་བཞི། བཞི། Okay, ད་གཅིག་པ་རོ་ལེས་ད། ལྔ། ལྔ། གཅིག་གཉིས་གསུམ་བཞི་ལྔ། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག Okay, okay, okay. ཤུགས་རྒྱབ། གཉིས། གཅིག་པར་ཤོར། ལ་ས། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ གཅིག་གཉིས། གསུམ་བཞི་ལྔ་དྲུག་ཨོ་ཀེ། དྲུག་ཨ་མ། པ་ར་ཤོ། ད་ནམ་བར་སྐྱོ་ལི་ད་ད། གཅིག་གཉིས་གསུམ་བཞི་ལྔ། ཤུགས་རྒྱབ། ལྔ་དགོས་འདུག་ང་ལ། ཡིན་ད་ཡིན་ད་ཨ་མ། བཞི། བཞི། གཅིག་གཉིས་གསུམ་བཞི། ཨོ་ནེག་ནེག་ཆས་ད་གཉིས་ཀ་དེ། ལྔ་ལྔ། གཅིག་པ་གཅིག་རྐྱང་རེད། ཁྱོད་རང་གཉིས་ཀ་ཨ་མ་དང་ཁྱོད་རང་གཉིས་ཀ་གཅིག་པ་གཅིག་རྐྱང་། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། བཞི། གཅིག་གཉིས་གསུམ་བཞི། ཨོ་ག་ར་ད་ག་དུས་ནས་པ་ར་རང་རེད་ཤག་ག་ར། ལྔ་ཡི་ལས་སྲིད་རང་དེ་ལས་ད་ལ་དེ་ང་མ་རེད་ད་དེ་ལ་ག་དུས་ནས་ག་ཅིག་ནས་དེ་ལི་ཡོད་ན། འོ་དེ་ད་ཚུ་དེ་ལས་ད་མཚམས་མཚམས་ཁ་ཤས་ཨོ་ཀེ་ཨོ་ཀེ། ལ་གོ་ལི་རེད་ཡ། ཤོ་པ་ར་ལས་ལ་སྲིད་མ་ར་ཧ་ཡི་ནས་ལས་སྲིད་ར། ཨ་མ་ཡིན་ད་ད། ལྔ་ལྔ། ལྔ། ཚོ། ལྔ། གསུམ་གསུམ། གཅིག་གཉིས་གསུམ། ད་གཉིས་དང་གཅིག་དགོས་འདུག་གཉིས་དང་གཅིག་དགོས་འདུག་ནམ་བར་གཉིས་དེ་ལས་ཡོད་ཁག་པོ། གཉིས་དང་གཅིག་གཉིས་དང་གཅིག་གཉིས་དང་གཅིག་པ་ར་ཤོ་ལི་ར་ད་ད་ལོ། པ་ར་ཤོ། གཉིས་དེ་གཉིས་ལིང་ད་དེ། གཉིས་ང་ལ་ལས་སྟབས་ཨ་མ་ལས་ ལས་དགོས་དེ་ལིང་མ་རེད། ཌབ་ལ་ཌབ་ལ་ལིང་མ་རེད། ཨོ་ནོ་ནོ་ནོ། གཉིས་ང་ལ་ལས་སྟབས་འགྲིག་ད་ཡག་པོ་བྱས། འོ་དེ་ཡག་པོ་བྱས་ཡ། གཉིས་དེ་ང་ལས་ནས་ཡག་པོ་དཔེ་བྱས། གཉིས། ཝའོ་ཝའོ་ཝའོ། དངོས་གནས་ང་རང་ཨ་མ་ལ་གི་རེད་ཤི་དེ། རྐུབ་བཀྱག་ནི་འདྲི་མ་རེད་ཤག་པ་ལ་ང་རང་གི་རེད་ཤི་མེད་ན། ལ་གི། ཨ་མ་བེད་མྱངས་ཤག་ལེ། हो सकता है क्या? मतलब मैंने पारा शो में भाई दो नंबर जो है ना बहुत मुश्किल से आता है भाई। दो नंबर, दो नंबर और तीन नंबर बहुत मुश्किल से। ओहो। कैसे हो सकता है भाई? Oh my God, जीत गया। Oh my God. Oh my God. ཨོ་ད་ཨ་མ་ཐོབ་སོང་། मम जीत गई। ओहो। ཨ་མ་གི་ད་ང་ཚོ་300ལ། Let's go. ཉེ་ད་རག་སྟ། ཤི་པ་ལ། ཨོ་ཀེ། གུ་གུ་ཆེ་གུ་གུ་ཆེ། ཨོ། མིག་བཙུམ་མ་ཞུ་བས། མིག་བཙུམ་མ་ཞུ། མིག་གདང་གི་འདུག་པ་ལ། ཨོ་ཨོ། Two, three. ཨ་ཡོ་རི་མ། ཨ་ཡོ། ཨེ་ད་ཚེ་རིང་བ་ཏྲན། Yes. Okay, ཨ་མ་རེ་ཌི། ཨོ་རེ་ཌི། Okay, ཟ་ཟ་ཟ་ཟ། Okay, one, two, three. Okay. ག་འདྲ་དེ། ཤོར་ཉེ་དེ་ག་འདྲ་སྐྱིད་དེ། Okay, देखो गाइस, हार गया, जो हार गया उसको भाई मिलेगा भाई सजा। ཨ་མ་རེ་ཌི། རེ་ཌི། Three, two, one, let's go! ཡ། དང་པོ་ལ་ཞེད་སྣང་རོ་ཞིག་ཡིན་གྱི་མ་ཤེས། ལྕགས་རོ་ཞིག་ཞུ་ཡར་སེམས་མེད་ཅོ། དང་པོ་ལ་ཨ་མ་གི་ཅི་རོ་གུ་དང་ད་ར། ཨ་མ་གི་གུ་དང་ད་ར་ཞོ་རོ་ལྕགས་རོ་དང་པོ་ལ་ཞུ་ཡར་མོ་རོ་ཚོགས་ལས་ཀྱི། ང་ཡོད་ཞེས་ས་བ་ཡ། ཨ་ཡ་ཡ། ག་འདྲ་དང་ག་འདྲ་དང་ས་ས། ཨ་མ་ཡོད་ཀྱི། Let's go. ཨ་མ་ཨ་མ། ཏིག་ཅིག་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 ཏིག་ཅིག། Let's go. ཐོབ་ན་འདི་དང་ཀྱུ་དེ། རེད། པུ་ར་ལ་ལ་ཡག་པོ་ཞིག་ཡོད། སྙན་པ་དེ་ར་ས། དེ་ལས་སྙན་པ་ཞིམ་པ་ག་བ་ཡ་རེད། ཨོ་ཁེ། དེ་ག་ར་ཡིན་ཅི་བེ་ལ། ཨོ་ཁེ། ད་ཡོད་ད། ཨོ་མ་ད་ཡོད། ཡོད་ར་དེ། ཨོ་ཁེ། गाइस, अभी भी और है, और मजा आएगा गाइस, और भी मजा आएगा, आप लोग लास्ट तक देखेगा जरूर। ओहो। ओके, अब क्या है, एक क्वेश्चन आंसर है, मतलब आप लोग को भी ना मैं क्वेश्चन पूछूंगा, जो आप लोग कमेंट सेक्शन में आंसर बताना, वो मैं क्वेश्चन ही पूछूंगा, बस तुम लोग आंसर है ना कमेंट सेक्शन में बताना, ठीक है? ओके, अभी गेम खेलता है, question answer. Yes. Let's go. Yes, let's go. ཨེ་ཨ་མ། ད་ཚང་མ་དེ་ལས་ས་གདོང་པ་བཀྲུས་ནི་ཡོད། ཨོ་ཁེ། ད་ཀོ་ཤན་ཨན་སར་རེད་ད་ལོ། ཀོ་ཤན་ཨན་སར་ཀླད་པ་ཡག་པོ་ཡོད་ལོ་ཁྱེད་རང་ཚོ། ཨོ་ཁེ། ཁུའིཛ་ཅེ་ལེན་ཇི་རེད་ད་ལོ། ཨོ་ཁེ། ཡུ་ཐུབ་ཐུབ་ཡོད་ཡིན་ས། ཨོ་ཁེ། ད་ཡིན་ད། དེ་ཡི་གེ་ལ་ནི་ངས་ཀློག་ར་ཡི་གེ། ཡི་གེ་ངས་ཀློག་ར། ད་ངས་བོད་པ་དོན་ལ་ར་དེ། ཨོ་ཁེ། ད་ཡག་པོ་ཉན་ཨ་ལོ། ཀོ་ཤན་དང་པོ། རུམ་གཅིག་ནང་ལོགས་ལ། རུམ་གཅིག་ནང་ལོགས་ལ་སྤུན་ཀྱག་བུ་མོ་ལྔ་ཡོད་རེད། སྤུན་ཀྱག་བུ་མོ་དང་པོ་འདི། དང་པོ་འདི་ཡ་ཡི་གེ་ཀློག་འདོད། གཉིས་པ་འདི་ཀུ་ཀིང་བྱེད་འདོད། གསུམ་པ་འདི་ཅེས་རྩེ་འདོད། བཞི་བ་འདི་ཌྲོ་ཡིང་རྩེ་ཌྲོ་ཡིང་བྲིས་འདོད། ཨོ་ཁེ་ད་ལྔ་བ་འདི་ག་བྱེད་འདོད། ལྔ་བ་འདི་ག་རེ་བྱེད་འདོད། དང་པོ་དེ། རི་མོ་དེ་རེད། རི་མོ་རོ་ཡ་མར་ཀོ་ཤན་རེད་ཀོ་ཤན་ཟེར། ད་གོ་སོང་མ་སོང་། སྤུན་ཀྱག་བུ་མོ་ལྔ་ཡོད་རེད། གོ་སོང་ཟེར། སྤུན་ཀྱག་བུ་མོ་ལྔ་ཡོད་རེད། སྤུན་ཀྱག་བུ་མོ་དང་པོ་དེ། དང་པོ་དེ་དེབ་ཀློག་འདོད། དེབ་ཀློག་འདོད། སྤུན་ཀྱག་བུ་མོ་གཉིས་པ་དེ་ཁ་ལག་བཟོ་འདོད། སྤུན་ཀྱག་བུ་མོ་གསུམ་པ་དེ་ཅེས་རྩེ་འདོད། སྤུན་ཀྱག་བུ་མོ་བཞི་བ་དེ་ཌྲོ་ཡིང་བྲིས་འདོད། སྤུན་ཀྱག་བུ་མོ་ལྔ་བ་དེ་ག་རེ། ང་ལ། Let's go. དང་པོ་པཱ་ལགས་ལ་པཱ་ལགས་ཧ་གོ་ཡ། པཱ་ལགས། ལ་ཐུག་ས་མ་ས། ཨ་ལེ་པཱ་ལགས་ལ་ཐུག་ས་མ་ས་ཨ་མ། དེ་ཅིག་གོ་ག་ས། སྤུན་ཀྱག་བུ་མོ་ལྔ་བ་དེ་ག་བྱེད་དེ། ལྔ་བ་དེ་ཁོ་ག་རེ་དེ་ལ་ཨོ་ཕིས་ལས་ཀ་འགྲོ། ཨ་ལབ། ཅེས་རྩེ་འདོད། ཅེས་མི་གཅིག་རྩེ་བ་མ་གཉིས་རྩེ་བ་ར། ཀོ་རེཀ་ར་ཨ་ནི་ཨ་མ། Okay, next. ད་ཁ་ལོ་ར། Guess the girl name བྱས་ར་ལོ། ངས་ཁྱོད་ཚོ་ལ་པ་ཛལ་ཅིག་སྟོན་གི་ར། པ་ཛལ་དེ་ཁྱོད་རང་ཚོ་གེས་བྱས་ནས་ཨ་ནི་ཁ་ལོ་ར། ཁ་ལོ་ར་བུ་མོ་ག་ཅིག་མིང་ལབ་དགོས་ལོ། Guess the girl name. བུ་མོ་མིང་། རྒྱ་གར་ཅིག་ད་རྒྱ་གར། པེ་ཤ། པེ་ཤ་སྣ་དགུ། པེ་ཤ། སྣ་དགུ། པེ་ཤ་སྣ་དགུ། ཨ་ནི་ཤི། ཤི་ཤི། མིང་ལབ་དགོས་རེད། ཨོ་ད་འདི་གསུམ་བསྡོམས་ནས་མིང་ལབ་ཡར་པ་ལ། སུ་ནིལ་དཱ། ག་རེ་རེད། སུ་ནིལ་དཱ། སུ་ནིལ་དཱ། ཨོ་ཧོ་ད་དེ་མ་ཚར་འགྲོ་ད་དེ། སུ་ནིལ་དཱ། སུ་ནིལ་དཱ། ད་ཤོད། ཤི་ལ་ས། ལཱ་སི་ཊི་ཤི་རེད། དཱ་གོ་ལིར་པ་ལ་སུ་ནིལ། ལཱ་སི་ཊི་ཤི་རེད་ལེ། སུ་ནིལ་མར་རྒྱ། སུ་ནིལ་མར་རྒྱ་ལ་ས། པེ་ཤ་ལ། མ་ནི། མ་ནི་ནོ་ཤི། ཨ་ནི་བིའུ་ཝར་སི་ཁྱོད་རང་ཚོ་གི་ཀོ་མེན་ཊི་སེག་ཤན་ནང་ལ་བྲིས་ཨ་ལོ། དེ་ངེད་ཀྱི་སའིཌ་ལ་ངེད་ཀྱི་སི་ཀི་རིན་སའིཌ་ལ་བཞག་འོ་ར་དེ་པ་ཛལ་དེ། ཨ་ནི་འོན་ཏེ་སོལ་བྱས། མ་ནི་ནོ་ཤི། ག་རེ། མ་ནི་ནོ་ཤི། མ་ནི་ནོ་ཤི། མ། པེ་ཤ། རོང་རོང་། མ་ནི་ནོ་སྣ་དགུ་འདུག་ར། ཤ་གི་གུ་ཤི་ནོ་ཤི། ཤ་གི་གུ་ཤི། མ་ནི་ནོ་ཤི། མ་རེད་མ་རེད་རོང་རོང་། ཚེ་རོང་བ། མི་ནོ། མི་ནོ་ཤི། མི་ནོ་ཤི། མི་ནོ། མི་ནག་ཤི། མི་ནག་ཤི་ལབ་ན་ME་འགྲོ་ར། མི་ཨོ་མི། མོ་ནོ་ཤི། ཨ། ཁ་ལོར་ད་འགྲོ་རེ་ལོད། རོང་རོང་། མ་ནོ་ཤི། རོང་། ད་ག་བསམ་བློ་བཏང་ད། མི་ནོ་ཤི། རོང་། མ། མ་ནག་འོད་ལེ་ལོར་ད་ཁྱོད་ཚོ་ཡ་ད་གལ་སྲིད་དེ་ཁ་ལོག་རེད། མི་ནག་གང་གཅིག་ཧ་གོ་ན་ལ་ཡིན་ད་ཚང་མ་ཧ་གོ། མི་མི་འདུག་མ་རེད། མ་ནི་ར། མ་ནི། མ། མ་ནི་ཤི་མ་ནི་ཤི། མ་ནི་མ་རེད་མ་རེད། མ་ནི་ཤི། མ། མ་རེད་མ་རེད། མ་ནི། པ་ལ་ག་རང་ཟེར། མ་ན། མ་ནུ། མ། མི་ནོ་ཤི། མ་ནག་ཤི། མ་ནག་ཤི། མི་ནོ་ཤི། མི་ནག་ཤི། མ་རེད་ལེ། མི་ནག་ཤི་མ་རེད་ལེ། མ་ནོ་ཤི། མ་རེད། བུ་མོ་མིང་རེད་ལེ། ཁ་རེ་མ་ནོ་ཤི་འགྲོ་ད། མ་ནོ་ཤི་ལ་ཁོང་ག་ནི། མ་རེད་ཁ་ལོ་ར་ཚལ། རེད། མ་ར་ཡ། མ་རེད་མ་རེད་མ་རེད། འཛམ་གླིང་ལ་མིང་མི་འདྲ་མ་ར་ཡ་ར། ནག་མ་ཤི། ད་ང་ཚོ་ག་ནོར། ནག་མ་ཤི། ག་ནོར་ལབ་ན། དེ་གོ་ལ་འབྲེལ་བ་བྱེད་མི་འདུག་ཧིན་དུ་ལ་མེ་བ་ཀིབ་ད་ཆོ་ཀིབ་ད་ཆོ་ཨ་མ། ཧིན་ལབ་ན་འབྲེལ་བ་བྱེད་མི་འདུག་གེམ་ཡ། མེ་ཌི་ཀལ། མེ་ཌི་ཀལ་ལ་ས། མེ་ཌི་ཀལ་ཤི། དེ་དེ་སྨན་ཁང་གཅིག་ཕལ་ཆེར་རེད་ཤག་སྨན་ཁང་མ་རེད་མ་རེད། དེ་པ་ལ་སི་པ་ལ་སི་ལབ་ན་ག་ལ་རེད། མི་ཚོ་ཚང་མ་མཉམ་པོ་ལ་བསྡོམས་ནས་ག་རེ་ལབ་རེད། བསྡོམས་ནས་ག་རེ་ལབ་བར་ད་གསུམ་དེ་ཌྲོ་ཡིང་གསུམ་དེ། སྨན་ཁང་གི་དེ་ཡོད་ཡ་སྨན་ཁང་བུ་མོ་འདྲ་བོ་དེ། ཌྲོ་ཡིང་གསུམ་ཅིག་ད། ཌྲོ་ཡིང་གསུམ་དེ་བསྡོམས་ནས་ནི་ག་ཆགས་གོ་རེད་ལེ་བུ་མོ་མིང་། མ་ནི། བུ་མོ་མིང་ག་ཆགས་བར། མ་ནི། སོ། སོ་ནག་ཤི། ཝ། སོ་ནག་ཤི། སོ་ནོ་ཤི་ལ་ག་འདྲ་རེད་ཤི། སོ་ནག་ཤི། སོ་ལ་སོ་སོ་སོ་ལ་རེད། ཨོ་ཅི་མ་ལ་ར། Right, right, correct. ཁ་ཡོད་ད་དེ་ལ་ཡ། ཨ་ལེ་སོ་ར། དེ་ལ་ཡ་པེ་ཤ་རྒྱ་ག་ཡིན་ཤ་ར། འོ་དེ་ང་བསམ་བཏང་ཡིན་པ། པེ་ཤ་རྒྱ་ང་འོ་དེ་སོ་སོ་སོ་ལ་འདི་དེ་ག་རེད་ཤི། Correct, correct. ཨ་མ་གི་སོ་ནག་ཤི་ཨ་མ། और एक क्वेश्चन आंसर है, ओके? इजी है। अगर आप लोग को अगर है ना, थोड़ा सा दिमाग होगा तो है ना, वो इजीली पता चल जाएगा। वो I think mom dad को तो पता नहीं चलेगा। ये सवाल जो है सिर्फ मेरा बहन के लिए है। ओके? ओके, ये देखो। पढ़ो पहले, मुंह से पढ़ना। Man has three daughters. हाँ। སྐད་ཆ་ཤོད་ད། ཁ་ཆེ་ད། ད་ཀློག་ད་ཀློག་དང་པོ་ཀློག་ད། ཀློག་ད་ལེན་ཀློག་ད་གང་ཟག་ཀློག་ད། Man has three daughters. Named April, May and June. What was the father's name? རེད་ཟེར། བུ་མོ་གསུམ་ཡོད་རེད་ཟེར། བུ་མོ་གསུམ་ཡོད་རེད། སྐད་ཆ་ཤོད་ད་ཁ་ར་སྐད་ཆུང་ཆུང་པོ་རྒྱོབ། April, May, June རེད། April, May, June རེད། ཨ་ནི། པཱ་ལགས་མིང་ག་རེད། པཱ་ལགས་མིང་ག་རེད། ཨ་ནི་ག་རེད། པཱ་ལགས་མིང་ག་རེད། ཡུལ་ལེ་ལོར་དྲང་མོ་བསམ་བློ་བཏང་ན་ལན་ད། ཧ་གོ་མེད་ན་ཧ་གོ་མེད་ལ་ང་དུས་ཚོད་སྤྲད་ད་སྐར་མ་གྲངས་20་མ་ཞིག་སྤྲད་མེད་ད། གཅིག། April, May, June. གཉིས། གསུམ། ཁ་ལ་ན་གཞན་པ་ཨ་མི་དུ་ཚོ་སྒུག་སྡོད་ར་བི་ཌིའོ་རིང་པོ་ཆགས་ཡོད། བཞི། ལྔ། དྲུག། བདུན། བརྒྱད། དགུ། 10། 11། 12། 13། 14། 15། 16། 17། 18། 19། 20་ཐམ་པ། ཨོ་ཁེ་ཟོར་ད། ང་འདི་ལས་མེད། ཨོ་ཁེ་གའི་སི་ཚང་མ་ལོ་ད་ལྟ་ངེད་ཀྱི་ཀོ་ཤན་ཅིག་ཡོད་ར། འོ་འདི་ངེད་ངའི་སི་ཀྲིན་སའིཌ་ལ་བཞག་ཡ་ར། ཀོ་ཤན་འདི་ད་ཁྱེད་རང་ཚོ་ཨན་སར་འདི་ངས་ཅིག་ཝལ་ཀོ་མེན་སེག་ཤན་ནང་ལོགས་ལ་བྲིས་རོགས་བྱེད། ག་རེ་ཡིན་ན་པཱ་ལགས་མིང་ག་རེ་ཡིན་མིན་འདི་ཡོད་ར། འོ་འདི་བྲིས་རོགས་བྱེད་ར་ཡ། ནེག་སི་ཝི་ལོག་ལ་འགྲིག་འདུག་ལབ་ན་ངས་འགྲིག་འདུག་ལབ་གོ། ཨོ་ཁེ། Okay everyone, ད་རིང་བརྙན་ཐུང་འདི་འདི་ག་ས་ད་བཞག་ཡ་ཡིན། བརྙན་ཐུང་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཇེ་ཧིན། བོད་རྒྱལ་ལོ།